གྲོགས་པོ་ཆུང་ཆུང་ཚོ་སྐུ་ཁམས་བཟང་། ད་རིང་ངས་ལྷན་རྒྱས་ཚོ་ལ་གསེར་ཉ་ཆུང་ཆུང་ལབ་ནས་སྒྲུང་ཅིག་བཤད་ཀྱི་ཡིན། སྔོན་རྒྱ་མཚོ་ཆེན་པོ་ཞིག་གི་ནང་ལ་ཉ་ཁྱུ་ཁྱུ་གནས་སྡོད་བྱེད་ཀྱི་ཡོད་པ་རེད། དེའི་ནང་ནས་ཉ་གཅིག་གི་མིང་ལ་གསེར་ཉ་ཆུང་ཆུང་ལབ་ནས་ཞུ་གི་ཡོད་པ་རེད། གསེར་ཉ་ཆུང་ཆུང་ཁོང་རང་དེ་ནམ་རྒྱུན་དུ་སྣང་བ་སྐྱིད་པོ་ངང་ནས་བསྡད་མཁན་ཞིག་དང་། ཁོ་རང་གི་གཡས་གཡོན་ལ་ཡོད་པའི་ཁྱིམ་མཚེས་གྲོགས་པོ་རུས་སྦལ་དང་མཚོ་དཀར་རྩར་ཕྱིན་བྱས་ནས་སྐད་ཆ་ཅི་འདྲི་མི་འདྲི་བཤད་ནས་བསྡད་རྒྱུ་དེ་དགའ་པོ་བྱེད་ཀྱི་ཡོད་པ་རེད། དེ་མ་ཟད་ཁོ་རང་ཆུའི་ནང་ལ་རྩེད་མོ་རྩེ་ཞབས་བྲོ་འཁྲབ་བྱས་ནས་ཉ་ཚང་མའི་གི་མཉམ་དུ་མཐུན་ལམ་ངང་ནས་བསྡད་ཀྱི་ཡོད་པ་རེད། ཉིན་ཞིག་གློ་བུར་དུ་འབྱུང་བ་བཞི་འཁྲུགས་ནས་ས་ཡོམ་ཤུགས་ཆེན་པོ་ཅིག་བརྒྱབ་པ་རེད། ས་ཡོམ་ཤུགས་ཆེན་པོ་ཅིག་བརྒྱབ་པའི་སྐབས་སུ་ཁོ་རང་ཚོའི་ཆུ་དེ་ཕར་འཁོམ་ཚུར་འཁོམ་བྱས་ནས་ཁོ་རང་ཚོའི་གྲོགས་པོ་རུས་སྦལ་དང་མཚོ་དཀར་དང་ཉ་གཞན་ཚང་མའི་མཉམ་དུ་ལ་ཁོ་རང་ཚོ་ཁ་བྲལ་བྱུང་བ་རེད། ཉ་ཆུང་གསེར་ཉ་ཁོ་རང་ནི་ནུབ་ཕྱོགས་ཀྱི་བྱེ་ཐང་ཞིག་གི་སྟེང་དུ་སླེབས་པ་རེད། དེ་ནས་གསེར་ཉ་ཆུང་ཆུང་ཁོ་རང་དྲན་པ་གསོས་དུས་གཟུགས་པོ་ཡོངས་རྫོགས་ན་ཟུག་གིས་འགུལ་སྐྱོད་ཀྱང་བྱེད་ཐུབ་ཀྱི་མེད་པ་རེད། ཁོང་རང་ཕར་ལྟ་ཚུར་ལྟ་བྱེད་དུས་ཁོ་རང་གཅིག་པུ་ལུས་པ་མཐོང་ནས་ཁོ་རང་གི་སེམས་ལ་དངངས་སྐྲག་ཆེན་པོ་བྱུང་བ་རེད། དེ་ནས་གསེར་ཉ་ཆུང་ཆུང་ཁོང་རང་གྲོད་ཁོག་ཤིན་ཏུ་ལྟོགས་ནས་ཁ་ཡང་སྐོམ་པ་རེད། གང་འཚམ་ཞིག་ནས། བྱིས་པ་སེམས་བཟང་ཅན་གཉིས་ཀྱིས་ཉ་ཆུང་དེ་མཐོང་ནས་ལམ་སང་མཚོ་ཁར་དུ་ཁྱེར་ནས་ཆུའི་ནང་དུ་བླུགས་པ་རེད། ཉ་ཆུང་ཆུའི་ནང་དུ་སླེབས་དུས་གཟུགས་པོ་ཡིན་ནའི་ཉིན་རེ་བཞིན་དྲག་སྐྱེད་བྱུང་བ་རེད། འོན་ཀྱང་ཕྱོགས་གང་སར་བལྟས་ཀྱང་ཁོ་རང་གི་སྤུན་མཆེད་དང་གྲོགས་པོ་གྲོགས་མོ་ག་ཚོད་འཚོལ་ཀྱང་རྙེད་རྒྱུ་མེད་པ་རེད། ཉ་ཆུང་གིས་ད་དུང་སེམས་ཤུགས་མ་ཆག་པར་མུ་མཐུད་ནས་སྔར་རང་ཉིད་གནས་སྡོད་བྱེད་སའི་ཕྱོགས་སུ་ཕྱིན་ནས་མཐར་འདི་རུ་སླེབས་པ་རེད། སྐབས་དེ་དུས་གོད་ཆག་གི་རྐྱེན་པས་རང་གི་གྲོགས་པོ་དང་གྲོགས་མོ་ཚོའི་སྲོག་ཤོར་བ་དང་འགའ་ཤས་རྐང་ལག་ལ་རྨས་སྐྱོན་ཤོར་བ་གནས་སྟངས་མཐོང་དུས། དེ་ནས་ཉ་ཆུང་གི་སེམས་ནང་གྲོགས་པོ་ཚོ་མཐོང་བའི་གི་སེམས་ལ་དགའ་བ་དང་ཁོ་རང་ཚོ་རྨས་སྐྱོན་བྱུང་བའི་སེམས་ལ་སྐྱོ་ནས་ཁོང་རང་ལ་དགའ་སྐྱོ་གཉིས་ཀྱི་ཚོར་བ་བྱུང་འདུག།